ད་ཞིག་གསོ་ཡང་སེ་བཏང་ན་ག་རེ་ཟེར་སོང་། འགལ་མི་འགལ་དཔྱད་པར་འོས་ཤིང་ལབ་ཀྱི་འདུག་བ། ཨ་ནི་འཕགས་སེང་གཉིས་ཞིག་གསོ་ཡང་སེ་རྗེས་སུ་འབྲང་བར་ཤུགས་མི་འདོད་ན། ཐལ་འགྱུར་བ་དང་བསྟུན་པར་བྱ་དགོས་ཏེ། རྣལ་འབྱོར་ལྡན་པའི་གསང་དོན་ཡིན་པའི་ཕྱིར་རོ། ད་འདི་ག་དོར་བྱས་ཙང་ག་རེ་ཟེར་དགོས་རེད། ཞིག་གསོ་ཡང་སེ་གི་རྗེས་སུ་འབྲང་བ་དང་མི་འབྲང་བའི་གི་ཤུགས་གཉིས་ཡོང་གི་ཡོད་ཨ། གསུང་སྟངས་དེ་ལ་ཡང་འཕགས་སེང་གཉིས་པོ་ཞིག་གསོ་ཡང་སེ་རྗེས་སུ་མི་འབྲང་བ་དེ་ན་འདི་དང་གཅིག་བྱས། ད་ནི་གྲུབ་མཐའ་ནང་ལ་གསུང་སྟངས་གཅིག་བྱས། ད་ཡང་ཕན་ག་རེ་ཟེར་འཕགས་སེང་གཉིས་ཞིག་གསོ་ཡང་སེ་རྗེས་སུ་འབྲང་བ་དེ། ད་ནི་ཡང་སྤྱི་དོན་འདིའི་གོང་ལ་འགྲོ་སྟངས་གཅིག་ཡོད་ཨ། ད་ག་ནང་བཞིན་ཨུཏྤ་ལ་ཕྲེང་བ་དང་། ཨ་ནི་མཐའ་དཔྱོད་དང་། ད་ག་ནང་བཞིན་གྱི་པེ་ཅིན་གྱི་ཧང་གི་ནང་ལ་བྱས་ན་རྒྱུད་སྡེ་སྤྱི་རྣམ། དེ་ཚོའི་གསུང་སྟངས་ལ་བྱས་པ་ཡིན་ན་ག་རེ་ལབ་སོང་། རྗེས་སུ་འབྲང་བའི་གི་ཤུགས་བྱས་ནས་ད་སྤྱིར་བཏང་གཟིགས་སྟངས་བྱེད་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། འདི་གཅིག་བྱས། ད་འདི་སྐབས་དེར་ང་ཚོ་ལ་མཐའ་དཔྱོད་ཕྱོགས་སུ་ཀློག་དགོས་མིན་འགྲོ། མཐའ་དཔྱོད་ཕྱོགས་སུ་ཀློག་ཤོག་འདི་སྐབས་དེར་མཐའ་དཔྱོད། མཐའ་དཔྱོད་པེ་ཅིན་འདི་ནང་མར་ཀློག་བཞག་ན་ཡག་མེད། ཤོག་གྲངས་808ནང་ཀློག་བཞག་ན། ད་ལྟ་དབུ་མ་པའི་གི་ལུགས་དེ་མར་ཀློག་བཞག་ཤོག་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། གཉིས་པ་དབུ་མ་པའི་ལུགས་ལ། གཉིས་པ་དབུ་མ་པའི་དབུ་མ་ཐལ་འགྱུར་ལུགས་ད་ལྟ་རེད། དབུ་མ་ཐལ་འགྱུར་ལུགས་རེད་དོ། གཉིས་པ་དབུ་མ་ཐལ་འགྱུར་ལུགས་ནི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོའི་གི་མདོ་ལ་ངེས་དོན་གྱི་མདོ་ཡོད་དེ་ཟེར་གི་འདུག་བ། ངེས་དོན་གྱི་མདོ་ཡོད་ར། དྲང་དོན་དང་ངེས་དོན་གཉིས་ཀ་གི་མདོ་ཡོད་རེད་བ། བྱས་ཙང་དེ་སྤྱིར་བཏང་འཁོར་ལོ་དང་པོ་ཁོ་རང་དྲང་དོན་དང་ངེས་དོན་གྱི་མདོ་གཉིས་ཀ་ཡིན་པ་བྱས། དེ་ཡང་སྟོང་ཉིད་ཕྲ་མོ་བསྟན་པ། སྟོང་ཉིད་ཕྲ་མོ་ངོས་ནས་བསྟན་བྱ་གཙོ་བོ་ཞིག་ནི་ཅི་ཡོད་པ་གང་། སྟོང་ཉིད་ཕྲ་མོ་ངོས་ནས་བསྟན་བྱ་གཙོ་བོ་ཞིག་ནི་སྟོན་པའི་གི་མདོ། ངེས་དོན་གྱི་མདོ་ཡི་མཚན་ཉིད་རྫོགས་པ་ཞིག་བསགས་སོང་། དང་པོ་དེ་ལྟར། ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ལ་བརྟེན་ནས་ལྷ་80000གིས་ཟེར་ན། ད་ནི་ང་ཚོ་བཀའ་དང་པོ་འགྲེལ་ཆེན་ཆོས་འཁོར་བསྐོར་ཡོང་དུས་ལྷ་80000གིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་བཤད་འདུག་བ་ཟེར་ན། དེ་ཡིན་སོང་ཙང་ཆོས་ཀྱི་བདག་མེད་ཕྲ་མོ་མ་བསྟན་ན། དེ་ལ་བརྟེན་ནས་ལྷ་80000གིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་ཡོང་གི་མ་རེད་བ། བྱས་ན་དེ་ཡིན་དུས་ཁ་སང་ང་ཚོས་ད་གིན་ཞུས་པ་ནང་བཞིན་བྱས་ན་ག་རེ་ཆགས་སོང་། འཁོར་ལོ་དང་པོ་ཕྱིར་གདུལ་བྱ། ཐལ་འགྱུར་བ་ངོ་བོར་གྱུར་པའི་ཐེག་དམན་རིགས་ཅན། རྗེས་སུ་བཟུང་བའི་ཆེད་དུ་ཆོས་ཀྱི་བདག་མེད་ཕྲ་མོ་སྣོད་རུང་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་པར་བྱེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ། ད་ད་གི་བ་རེད། དེ་རེད་པས། ད་ད་གི་གཞན་དོན་གཉིས་ཀྱི་རྗེས་སུ་འབྲངས་ནས་གསུངས་པ་དེ་ལ་དྲང་དོན་གྱི་མདོ་ཡིན་པ། དེ་འགྲིག་པ་བྱེད། ད་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ལ་ངེས་དོན་གྱི་མདོ་མེད་དེ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ལ་ངེས་དོན་གྱི་མདོ་མེད་དེ། དེ་ལ་སྟོང་ཉིད་ཕྲ་མོ་ངོས་ནས་བསྟན་བྱ་གཙོ་བོར་བཤད་པ་མེད་པའི་ཕྱིར་ཏེ། དེའི་ཆེད་དུ་བྱས་གདུལ་བྱ་སེམས་ཙམ་པའི་དབང་དུ་བྱས་ནས་གསུངས་པའི་ཕྱིར། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་ལ་ཨ་ནི་ངེས་དོན་གྱི་མདོ་མ་ཡིན་པའི་ཕྱིར་རེད། ག་རེ་ཟེར་དུས་ཁོ་མཚན་ཉིད་བསྡུ་དགོངས་ཀྱི་མདོ་ལ་བཞག་དགོས་ཀྱི་རེད་བ། དེ་སེམས་ཙམ་པ་གིས་དེ་བཞག་དགོས་པ་ཡིན་སོང་ཙང་དེ་གིས་སྟོང་ཉིད་ཕྲ་མོ་བསྟན་བྱ་གཙོ་བོ་བྱེད་ཀྱི་མ་རེད་བ། རྒྱུ་མཚན་ག་རེ་དེའི་ཆེད་དུ་གདུལ་བྱ་ཁོ་རང་ཡང་སེམས་ཙམ་པ་བཞག་དགོས་ཡིན་སོང་ཙང་སྟོང་པ་ཉིད་ལ་ཡང་བློ་ཁ་ཞུགས་བསྡད་ཡོད་མ་རེད། ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད་བ། ད་ཆོས་ཀྱི་བདག་མེད་ཟེར་དུས་རང་ངོས་ནས་གྲུབ་པས་སྟོང་པའི་ཆོས་ཀྱི་བདག་མེད་ཕྲ་མོ་ཁས་ལེན་གྱི་མ་རེད་བ། འོ་ད་འདུག་སེ་བྱས། དེ་ལ་ཁོ་ན་རེ་དགོངས་འགྲེལ་གྱིས། ཀུན་བཏགས་རང་གི་མཚན་ཉིད་ད་ལྟ་སེ་བཏང་པ་རེད། འོ་ན། ད་ལྟ་སེམས་ཙམ་པས་འདོད་པའི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཡོད་རེད་བ། འོ་འདིར་ཆོས་ཅན། ཡང་སྟོང་ཉིད་ཕྲ་མོ་བསྟན་བྱ་གཙོ་བོ་བྱས་པར་ཐལ། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པའི་ཕྱིར། འོ་དེ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དུ་ཡོད་ན་རང་གི་མཚན་ཉིད་གྲུབ་པ་ངོས་ནས་བསྟན་བྱ་གཙོ་བོ་ཞེས་བཤད་པར་ཐལ། དེ་དྲང་དོན་དུ་འགྲེལ་རྒྱུའི་མདོ་ཡིན་པའི་ཕྱིར། མ་ཁྱབ་ན་འདོད་མི་ནུས་ཏེ། དེ་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དངོས་སུ་མ་བསྟན་པའི་ཕྱིར་ཏེ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གནས་ལུགས་མཐར་ཐུག་ཡིན་པའི་ཕྱིར། ད་དེ་རེད་ད། དེ་དག་ཡིན་ཉིད་ཕར་སྐོར་ར་རྒྱུ་དེ་རེད་ད། དྲང་དོན་གྱི་མདོ་འགྲེལ་བྱེད་མ་ཡིན་པ་དང་དེ་སེམས་ཙམ་ད་ནི་ལེགས་པར་རྣམ་པར་ཕྱེ་བ་ཟེར་ཏེ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་གཞན་དབང་ཡིན་རང་གི་མཚན་ཉིད་གྲུབ་པ་མ་བསྟན་པའི། མ་བསྟན་ཏེ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་མ་བསྟན་པའི་ཕྱིར་ཏེ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཆོས་ཀྱི་བདག་མེད་ཕྲ་མོ་རེད་བ། ནི། བྱས་ཙང་། སེམས་ཙམ་པས་འདོད་པའི་གི་ད་ཟེར་ནའང་འདྲ། མཚན་ཉིད་བསྡུ་དགོངས་ཀྱི་མདོ་གིས་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་མ་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་བསྟན་ཡག་དང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་བསྟན་པའི་ཟེར་དུས་ད་དེ་ལ་ཡང་ཁ་སང་ང་ཚོས་ཞུས་པ་ནང་བཞིན་སེམས་ཙམ་པའི་འདོད་པ་ལྟར་གྱི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་བསྟན། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་མ་བསྟན་ཟེར་དེ་ལ་འུ་ཅག་གི་འདུག་བ། འོ་ན་འདུག་སེ། འཁོར་ལོ་བར་པའི་གི་མཚན་གཞི་ཤེས་རབ་སྙིང་པོ་ནང་ཚན་གྱི་མཛུབ་མོ་ཅན་སོགས་ཀྱི་མདོ་ངེས་དོན་གྱི་མདོ་ཡིན་ཏེ། ཐལ་འགྱུར་ལུགས་ལ་ཡང་འཁོར་ལོ་བར་པའི་ནང་ཚན་གྱི་ཨ་ནི་ག་རེ་ཟེར། ཤེས་རབ་སྙིང་པོ་ནང་མཛུབ་མོ་ཅན་སོགས་མདོ་དེ་ཡང་དོན་དམ་གང་གི་དོན་དམ་ཁྱད་པར་དངོས་སུ་བྱས་པའི་མདོ་བཞག་དགོས་རེད་བ། རང་རྒྱུད་པའི་ལུགས་ལ་ཤེས་རབ་སྙིང་པོ་ནང་ཚན་གྱི་ག་རེ་ཟེར། མཛུབ་མོ་ཅན་སོགས་ཀྱི་མདོ་ཚིག་དེ་ངེས་དོན་གྱི་མདོ་མ་རེད། ག་རེ་ཟེར་ན་གང་གི་དོན་དམ་ཁྱད་པར་དངོས་སུ་སྦྱར་མེད་རེད་བ། ཅེས་དེའི་ཁྱད་པར་འཇོག་གི་ཡོད་རེད། ག་རེ་ཟེར་ཏེ་ཤེས་རབ་སྙིང་པོ་ནི་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ་བ་ཟེར་ཡ་མ་གཏོགས་དོན་དམ་པར་རང་བཞིན་གྱིས་གྲུབ་པས་སྟོང་པ་ཡང་དག་པར་རྗེས་སུ་ལྟ་བ་ཟེར་ཡོད་མ་རེད། ཤེར་ཕྱིན་མདོ་ཡི་སྐབས་སུ་ལས་ཅེ་ན། ཕུང་པོ་ལྔ་པོ་དེ་དག་ག་རེ་ཟེར་ཕུང་པོ་ལྔ་པོ་དེ་དག་དོན་དམ་པར་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་ལྟ་བ་ཟེར་ཡོད་རེད། ཅེ་ན་ དོན་དམ་པར་རང་བཞིན་གྱིས་མ་གྲུབ་པ། དོན་དམ་པར་མ་གྲུབ་པ་ཟེར་དུས་དགག་བྱ། ག་རེ་དེ་ནང་གི་ཁྱབ་པ་རྒྱག་ཚར། ག་རེ་ཟེར་ན་རང་རྒྱུད་པའི་ལུགས་ལ་དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། བདེན་པར་གྲུབ་པ། དགག་བྱ་གནས་བརྒྱད་པ་གསུམ་བཞག་ཡོད་རེད། འོ་ད་དེ་རེད། ཐལ་འགྱུར་ལུགས་ལ་དེའི་སྒང་ལ་ཡང་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་གསུམ་ཡང་རྒྱག་བཟོ་ན་གནས་དྲུག་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་རང་བཞིན་གྱིས་གྲུབ་པ་ཡང་དགག་བྱ་བཞག་དགོས་སོང་ཙང་། ཕྱི་རོལ་གཉིས་པོའི་ནང་ཚན་གྱི་མདོ་ཚིག་གིས་རང་བཞིན་གྱིས་གྲུབ་པས་སྟོང་པ་ཡང་དག་པར་རྗེས་སུ་ལྟ་བ་ལ་ཡོད། ད་ཡོད་སོང་ཙང་མདོ་དོན་གྱི་དེ་གསུངས་ཡོད་སོང་ཙང་དོན་དམ་གྱི་ཁྱབ་པ་དངོས་སུ་སྦྱར་ཚར། སྦྱར་ཚར་དུས་ཁོ་ག་རེ་ཟེར་སོང་། ངེས་དོན་གྱི་མདོ་ཆགས་ཀྱི་ཡོད་རེད། ངེས་དོན་གྱི་མདོ་ཡིན་ཏེ། དེ་དགག་བྱ་དོན་དམ་གྱི་ཁྱབ་པ་དངོས་སུ་བྱས་པའི་མདོ་ཡིན་པའི་ཕྱིར། དེ་ལྟར་མདོ་དེ་ལས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་ལྟ་བ་ཞེས་གསུངས་པ་གང་ཞིག་ཕུང་སོགས་རང་བཞིན་གྱིས་མེད་པ་ཕུང་སོགས་ཀྱི་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར། འདུག་ཁ་ཅིག་བཀའ་བབས་པ་མཚན་ཉིད་མེད་པའི་ཆོས་འགའ་ཆེད་དུ་ཞིག་འདོད་ཀྱང་དབུ་མ་རང་རྒྱུད་པ་ཡོད་པར་འདོད་པ་མི་འཐད་དེ། ཆོས་སྐུ་དེའི་དགོངས་པ་རྟོགས་པའི་རང་རྒྱུད་པ་མེད་པའི་ཕྱིར་ཏེ། གཞན་དབང་རང་བཞིན་མེད་པར་རྟོགས་པའི་རང་རྒྱུད་པ་མེད་དེ་འགྲིག་གི་འདུག་ད་འདིར་གཟུགས་ཅན་ནས་གསུངས་པ་འདིར་ད་ང་ཚོ་འདི་ཁ་ཐོར། གནས་པ་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་བཤད་པ་ལ་བཤད་པ་ནི་ཁ་ཅིག་དེ་ནི་ཞེས་པའི་འཁོར་ལོ་གསུམ་གྱི་རྣམ་གཞག་མི་བཞེད་ཟེར་བ་མི་འཐད་དེ། བྱས་ཙང་། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་དེ་ལ་ཡང་འཁོར་ལོ་གསུམ་གྱི་རྣམ་གཞག་ཟེར་ནས་ལབ་གི་མ་རེད་ཟེར། ད་ཁོ་ཚོ་ཡང་ཁ་ཅིག་གིས་དེ་ནི་ཞེས་པའི་འཁོར་ལོ་གསུམ་གྱི་རྣམ་གཞག་མི་བཞེད་ཟེར་བ་མི་འཐད་མཐུན་འཇུག་ཁྲིད་ཀ་རེད། དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་དངོས་སུ་གསུངས་པའི་ཕྱིར་དང་། བྱས་ཙང་ཁ་སང་ང་ཚོ་སྤྱོད་འཇུག་ཁྲིད་ཀ་མགོ་ལ་མ་ཡིག་ཕྲེང་གཉིས་པ་ནང་ལ་ཡོད། ཁ་སང་ཤོག་གུ་གཉིས་པ་ནང་ལ་ཡོད་བ། མགོ་ལ་མ་མགོ་ཁོ་རང་ནས་མ་ཡོད་རེད། བྱས་ཙང་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་ལ་ཡང་འཁོར་ལོ་དང་པོ་གཉིས་པ་གསུམ་པ་ཐ་སྙད་དངོས་སུ་མཛད་ཀྱི་རེད། དེ་སོང་མཛད་པའི་ཕྱིར་དང་། དེ་ནས་བཤད་པའི་རིམ་པ་གསུམ་གྱི་ནང་ཚན་དུ་གྱུར་པའི་ཆོས་འཁོར་དང་། རིམ་པ་གསུམ་པའི་གཞི་མཐུན་ཡིན་ན་དེ་ནས་བཤད་པའི་འཁོར་ལོ། དེ་ནས་བཤད་པའི་འཁོར་ལོ་གསུམ་གསུམ་པ་ཡིན་དགོས་པའི་ཕྱིར་རོ། ད་འོ་ན་འདི་ལ་རྟགས་གསལ་ག་རེ་བཏང་པ་ཟེར་བ་ན་སྤྱོད་འཇུག་ཁྲིད་ཀ་གི་ནང་ལོགས་ལ་ཡང་སྤྱོད་འཇུག་དྭགས་ཁྲིད་ཀྱི་ནང་ལོགས་ལ་ཡང་རྗེ་ས་རྗེ་གི། སྤྱོད་འཇུག་དྭགས་ཁྲིད་ཀྱི་ནང་ལོགས་ལ་ཡང་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་དེ་ལ་འཁོར་ལོ་དང་པོ་གཉིས་པ་ཟེར་བའི་ཐ་སྙད་དངོས་སུ་མཛད་ཀྱི་ཡོད་ན། འོ་ན་རྣམ་གཞག་གཉིས་པོ་བྱས་ན་དངོས་སུ་མ་མཛད་གསུངས་བཞག་དེ་དང་འགལ་འགྲོ་གི་འདུག་རྟགས་གསལ་དེ་བཏང་པ་ར་གོ་སོང་། འོ་ན་རྣམ་བཤད་ལ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་མ་གསུངས་པར་བཤད་པ་དང་འགལ་ལོ་ཞེ་ན་ཟེར་དང་། རྣམ་བཤད་གཉིས་པོ་ཅན་ཤོག་གྲངས་ཁ་སང་ང་ཚོ་བསྟན་ཚར་ཡིན་པ། ཤོག་གྲངས་ག་ཚོད་རེད། 35་རེད་པས། མགོ་ལ་མ་ཤོག་གྲངས་35་ནང་ལ་ཡོད་བ། ཤོག་གྲངས་35། ཡ་རྣམ་བཤད་སྙིང་རྗེ། རྣམ་བཤད་སྙིང་རྗེ་ཞིག་བལྟ་དགོས་ས་རེད། ཤོག་གྲངས་35། འདི་གི་ཀློག་ན་ཡག་པོ་འདུག་མཐོང་སོང་། རྣམ་བཤད་སྙིང་རྗེ་ཁེལ་ཡོད་པས། 35་འདི་35་ད་ག་རང་རེད་ཤག་ཆོས་ཀྱི་འཁོར་ལོ་ཐོར་བུར་ཐོར་བུར་གསུངས་པ་རྣམས་ཀྱི་དོན་ཤུགས་གཅིག་ཏུ་གོ་སླ་བར་འདོད་ན། ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་མིང་གི་ཐ་སྙད་ཀྱིས་དངོས་སུ་གསུངས་པའི་གི་དོན། ཨ་ནི་ག་དོན་ཟབ་དགོངས་པ་ངེས་པར་འགྲེལ་བ་ལས་བྱུང་བ་དང་། མིང་གི་ཐ་སྙད་དངོས་སུ་མ་གསུངས་ཀྱང་། འོ་ན་འདི། ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་ཟེར་ཡ་གི་མིང་གི་ཐ་སྙད་དངོས་སུ་མ་གསུངས་ཀྱང་། གདུལ་བྱ་བཀྲི་བའི་རིམ་པ་གསུམ་གྱི་སྒོ་ནས་ཨ་ནི་སྟོན་པ་ཞེས་དང་། འཕགས་པ་གཟུགས་ཀྱི་དབང་ཕྱུག་རྒྱལ་པོ་བཞི་པའི་མདོ་ལས་བྱུང་བའོ་ཞེས་དང་། རིམ་པ་གསུམ་གྱི་རྣམ་གཞག་ཟེར་ཡ་མ་གཏོགས། ཨ་ནི་ག་རེ་ཟེར། ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ཡ་གི་ཐ་སྙད་དུ་དངོས་སུ་མ་བྱུང་མ་གསུངས་ཟེར་བ་འདུག་ད་འདི་ལ་ཡང་པཎ་ཆེན་ག་རེ་ལན་བརྒྱབ་པ་རེད་ཟེར་ན། འོ། དེ་ཡི་ཐ་སྙད་དགོངས་འགྲེལ་ལས་དགོངས་འགྲེལ་བཞིན་དུ་མ་གསུངས་པ་ལ་དགོངས་པས་ཟེར་དང་། ཅེས་སོ། དགོངས་འགྲེལ་བཞིན་དུ་མ་གསུངས་པ་ལ་དགོངས་པ་རེད་མ་གཏོགས། འཁོར་ལོ་གསུམ་གྱི་རྣམ་གཞག་བཤད་ཀྱི་རེད། འདི་ཚང་དེ་ཟིན་པ་རེད། ཁ་ཅིག་དགོངས་འགྲེལ་ལས་བཤད་པའི་བདེན་བཞིའི་ཆོས་འཁོར་དེ་གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་གི་མདོ་ཡིན་ཟེར་བ་ད་ད་གིན་རྟགས་གསལ་བཏང་ཡ་དེ་རེད། མདོ་ཡིན་ཟེར་བ་མི་འཐད་དེ། གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་གི་མདོ་ཡིན། ཐེག་ཆེན་གྱི་མདོ་ཡིན་དགོས། དེ་ལྟར་དེ་ནས་བཤད་པའི་རིམ་པ་དང་པོ་གི་མདོ་ཐེག་ཆེན་གྱི་མདོ་ཡིན། དེ་ལྟར་དེའི་ཆེད་དུ་ཞིག་གདུལ་བྱ་ཐེག་ཆེན་གྱི་རིགས་ཅན་དབང་རྣོན་ཡོད་པས། དེ་ཡང་གདུལ་བྱ་རིགས་ཅན་གདུལ་བྱ་དབང་རྣོན་གཙོ་བོའི་དབང་དུ་བྱས་ནས་གསུངས་པ་ཡིན་ཟེར་ལབ་ཡོད་ཨ། ད་གིན་འགྲོ་ཚར་སོང་ཨ། དེ་ལྟར་དེ་ནས་བཤད་པའི་རིམ་པ་ཕྱི་མ་གཉིས་ཀྱི་མདོ་ཡི་ཆེད་དུ་ཞིག་གདུལ་བྱ་ཐེག་ཆེན་གྱི་རིགས་ཅན་དབང་རྣོན་ཡོད་པ་གང་ཞིག་དེ་ནས་བཤད་པའི་རིམ་པ་གསུམ་པོ་དེས་ཆེད་དུ་བྱས་པའི་གདུལ་བྱ་རྒྱུད་གཅིག་གི་དབང་དུ་བྱས་ནས་གསུངས་པའི་ཕྱིར། ཕྱི་མ་དེ་ལྟར་གཞུང་བཤད་ཀྱི་ནོར་བུ་གཅིག་ཉིད། ཨ་ནི་གཞུང་བཤད་མི་འདྲ་བ་སྤྲོ་བ་གསུམ་དང་ཨ་ནི་ག་རེ་ཕྱེ་བ་གསུམ་གྱི་ཐོག་ནས་བཤད་པ་ཡིན་པ། འོ་སྒོ་ནས་གཞུང་ཡི་དཔེ་གསུངས་པའི་ཕྱིར་རོ། གཞན་ཡང་རིམ་པ་གསུམ་པོ་འདིའི་ཆེད་དུ་བྱས་པའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན་དབང་རྣོན་ཡོད་པར་ཐལ། རྣམ་བཤད་ལས་རིམ་པ་འདི་ཡང་གཙོ་བོ་གདུལ་བྱ་ཡི་དབང་དུ་བྱས་ནས་གསུངས་པའི་ཕྱིར་རོ་ཞེས་པས་གྲུབ་བོ། དེར་ད་འདི་ལུང་རྟགས་གསལ་མང་པོ་བཏང་དེ་ག་འདི་དཀའ་གནད་མང་པོ་དོགས་གཅོད་མང་པོ་བྱས་དེ་ག་ལུང་འདི་ལ་ཡང་ཁ་ཅིག་འདི། དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པ་ཡིན་ནའང་། གཟུགས་ཅན་ནས་བཤད་པའི་རིམ་པ་གཉིས་པའི་མདོ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། ཞོག་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་སྟེ། ཅེས་གསུངས། འོ་དེ་ཡ། ཁ་ཅིག་ག་ལ་གསུངས། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ན། གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་གི་མདོ་ཡིན་པས་ཁྱབ་ཀྱི་མ་རེད་ཟེར་ལབ་རེད་བ། དེ་རང་ལུགས་ཀྱི་ཕར་བཀག་ཡོང་དུས་ཀ་འཐད་ཀྱི་མ་རེད། མི་འཐད་དེ། དེ་མ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ཞོག་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ཆོས་ཅན་ཟེར་བ་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་རེད་ལ། གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པ་ཡིན་དུ་བཞག་དགོས་རེད། ཡིན་པའི་ཕྱིར་ཟེར་འདུག་དང་པོ་དེ་དང་པོ་ག་རེ་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པའི་གི་མདོ་ཡིན་པར་ཐལ། དགོངས་འགྲེལ་ནས་བཤད་པའི་གསུངས་ན་དེ་ནི་ཡང་འགྲོ་སྟངས་ཅིག་ཤེས་དགོས་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་འཁོར་ལོ་ཐོག་མཐའ་གཉིས་གང་ཡང་མ་ཡིན་པའི་ཕྱིར། བྱས་ཙང་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཡང་མ་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཡང་མ་རེད། དེ་ཡིན་སོང་ད་ག་རེ་ཆགས་འགྲོ་གི་རེད་ཟེར་ཏེ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པར་འགྲོ་གི་རེད། བྱས་ཙང་དེ་ཡིན་སོང་ན་འགལ་བ་མ་རེད། ཕྱི་མ་དེར་ཐལ། ཕྱི་མ་ག་རེ་རེད། ཡ། གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་གི་མདོ་མ་རེད། ཁ་ཅིག་གིས་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡི་གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་མདོ་ཡིན་པས་ཁྱབ་ལ་ཡིན་པ། འོ་དེ་ད་གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་གི་མདོ་མ་ཡིན་ཏེ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་རེ་ཆགས་བསྡད་ཡོད་རེད། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་ཡིན་པའི་ཕྱིར། ཏག་ཏག་རེད་ཨ་སོང་། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གཉིས་པའི་གི་མདོ་མ་ཡིན་ཏེ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་རེ་རེད། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་ཡིན་པའི་ཕྱིར། འོ་ད་དེར་ཐལ། ད་ང་ཚོ་ད་གིན་ཨུཏྤ་ལའི་ཕྲེང་བ་ནང་ལ་ག་རེ་ལབ་སོང་ད་གིན། ཡ། ཨུཏྤ་ལའི་ཕྲེང་བ་ཤོག་གྲངས་369་ནས་ལྟ་ད། འདི་གཉིས་ནང་འགལ་བྱས་ནས། ཚིག་ཟིན་ལ་བལྟས་ཟིན་མི་བདེན་གི་ཡོད་རེད་ད། དོན་གྱི་དོགས་གཅོད། འཛིན་དང་པོའི་དོགས་གཅོད་ག་དུས་ལ་མང་པོ་བྱས་བསྡད་གི་རེད། 369། ཡིག་ཕྲེང་གཉིས་པ་ནང་ལ་འདུག་ཨ། ཡང་འགའ་ཞིག་དེ་བཞིན་གཤེགས་པའི་སྙིང་པོ་མདོ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་ཡིན་ཟེར་བ། ཡིན་ཟེར་ས་འདུག་དེ་མི་འཐད་པར་ཐལ། ག་ལ་སོང་། དེ་དགོངས་འགྲེལ་གྱི་གྲུབ་དོན་གཉིས་པའི་སྐབས་ནས་བསྟན་པའི་འཁོར་ལོ་བར་པ་མ་ཡིན་པའི་ཕྱིར། དེར་ཐལ། དེ་དེ་དང་ཡང་དག་འཕགས་ཞུགས་ཀྱི་ལེའུ་བསྟན། ལེའུ་གི་དགོངས་པ་བསྟན་པ་བསྟན་ནས་དྲང་དོན་དུ་འགྲེལ་བྱེད་ཀྱི་མདོ་མ་ཡིན་པའི་ཕྱིར། དེར་ཐལ། བྱས་ཙང་ཨུཏྤ་ལའི་ཕྲེང་བ་ནང་ལ་བྱས་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་བར་པ་མ་ཡིན་གསུངས་སོང་། ད་གིན་ང་ཚོ་མཐའ་དཔྱོད་ནང་ལ་བྱས་པ་ཡིན་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ན། གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་མདོ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད། མ་ཁྱབ་ངས་ཁྱེད་ཚོ་ཕར་བཀག་ནས་ཁྱབ་པ་ལབ་པ་ཁྱབ་པ་མི་འཐད་དེ། ཆོས་ཅན་ག་རེ་བཙུགས་སོང་རང་ལུགས་ཀྱིས། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་རེད་དེ། གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་གི་མདོ་མ་རེད། མ་ཡིན་ཏེ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་ཆགས་བསྡད་ཡོད་སོང་ཙང་གཟུགས་ཅན་ནས་གསུངས་པའི་རིམ་པ་གཉིས་པའི་གི་མདོ་མ་རེད། ཡིན་ན་ཡང་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་རེད། ཡིན་སྟངས་ག་རེ་ཟེར་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་ལ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐོག་མ་དང་ཐ་མ་གཉིས་མ་ཡིན་སོང་ཙང་ད་འཁོར་ལོ་བར་པ་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་ཡོང་དུས། མཐའ་དཔྱོད་ནང་ལ་བྱས་པ་ཡིན་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ས་སོང་། ད་ཨུཏྤ་ལའི་ཕྲེང་བ་ནང་ན་ག་རེ་ལབ་སོང་། ཁ་ཅིག་གིས་དེ་བཞིན་གཤེགས་པའི་སྙིང་པོ་མདོ། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་བར་པ་ཡིན་ཟེར་བ། མི་འཐད། དེ་མི་འཐད་པར་ཐལ། དེ་དགོངས་འགྲེལ་གྱི་གྲུབ་དོན་གཉིས་པའི་སྐབས་ནས་བསྟན་པའི་འཁོར་ལོ་བར་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་དོན་དག་ཡང་དག་འཕགས་ཞུགས་ཀྱི་ལེའུའི་དགོངས་པ་བསྟན་ནས། དྲང་དོན་དུ་འགྲེལ་བྱེད་ཀྱི་མདོ་མ་ཡིན་པའི་ཕྱིར་དེ་ལབ། ཅེས་འགལ་སོང་། ར་འཕྲོད་སོང་། ཨུཏྤ་ལའི་ཕྲེང་བ་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་ཡིན་གསུངས་སོང་ཨ། མཐའ་དཔྱོད་ནང་ལ་ཡིན་གསུངས་སོང་ཨ། འོ་དེ་ཅི་རེད། ད་འདི་ལ་ལན་ག་རེ་རྒྱག་གི་རེད། ད་འདི་ལ་ཡང་དུས་རྒྱུན་གཅིག་ག་ལ་བར་དོགས་གཅོད་བྱེད་བསྡད་དུས་ག་ལ་ཡང་། ད་ལྟ་ཨུཏྤ་ལའི་ཕྲེང་བ་ནང་ལ་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་ཡིན་གསུངས་པ་དེ་སེམས་ཙམ་པའི་ལུགས་སྐད་ཆ་བཤད་སྟངས་རེད། དེ་ག་རེ་ཟེར་ན་དེའི་སྐོར་ལ་ཡང་རྒྱུ་མཚན་བཀོད་ཡོང་དུས་དེ་ནི་གྲུབ་དོན་གཉིས་པའི་སྐབས་ནས་བསྟན་པའི་འཁོར་ལོ་བར་པ་མ་ཡིན་པ་དེ་ན་ཡང་དག་འཕགས་ཞུགས་ཀྱི་མ་དགོངས་པ་འགྲེལ་ས་གི་འགྲེལ་རྒྱུ་གི་མདོ་དེ་མ་ཡིན་པའི་ས་འདུག་འོ་དེ་བཀོད་སྟངས་ལ་བྱས་ན་གསུང་སྟངས་གཅིག་ཡོང་གི་རེད། ཡང་གཉིས་ལ་ཡང་པཎ་ཆེན་གྱི་འདི་ཨུཏྤ་ལའི་ཕྲེང་བ་མཐའ་དཔྱོད་གཉིས་པ་སྒྲ་སོ་སོ་བྱས་ནས་འགྲོ་བ་ཡིན་ན་ཡང་དེ་འདྲ་འདྲ་ཞིག་བྱས་ཙང་ཅིག་དོགས་གཅོད་འདྲ་ཅིག་སླེབས་ཀྱི་འདུག་བ། ག་རེ་ཟེར་ཏེ། ཚིག་ཟིན་ནང་ཕྱིན་ཏོག་ཙམ་མི་འདྲ་ཡོད་རེད། ག་རེ་ཟེར་ཏེ། མཐའ་དཔྱོད་ནང་ལ་བྱས་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པ་ཡིན། ཨུཏྤ་ལའི་ཕྲེང་བ་ནང་ལ་བྱས་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་ཡིན་ལབ་པ་རེད་བ། བྱས་ཙང་དེ་གཉིས་ཀྱི་ཁྱད་པར་ག་རེ་ཡོང་གི་རེད་ཟེར་བ་ན། སྤྱིར་བཏང་བཤད་པ་དང་གསུངས་པ་ག་རེ་ཟེར་དོན་དག་ལ་ནི་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་ཟེར་དུས་དེ་གི་རྒྱུ་མཚན་བཀོད་སྟངས་ལ་བལྟ་ཡོང་དུས། དོན་དག་ཡང་དག་འཕགས་ཞུགས་ཀྱིས་ཞུས་པའི་ད་ལྟ་འཁོར་ལོ་ཐ་མ་ག་རེ་ཟེར་དགོས་རེད་དེ། ད་ལྟ་ སེམས་ཙམ་པ་གིས་འདོད་པའི་མཚན་ཉིད་བསྡུ་དགོངས་ཀྱི་མདོ་གི་དགོངས་པ་འགྲེལ་བརྗོད་ཀྱི་མདོ་དེ། དགོངས་པ་འགྲེལ་བརྗོད་ཀྱི་མདོ་ལ་བསམ་བློ་བཏང་ཡོང་དུས་སེམས་ཙམ་པ་གིས་འདོད་པའི་འཁོར་ལོ་ཐ་མའི་གི་མདོ་དེ་གིས། འཁོར་ལོ་བར་པ་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་པ་འགྲེལ་གྱི་ཡོད་རེད་མ་གཏོགས། དེ་བཞིན་གཤེགས་པའི་སྙིང་པོ་མདོ་གི་དགོངས་པ་འགྲེལ་གྱི་ཡོད་མ་རེད། བྱས་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་ཡི་དགོངས་པ་མ་འགྲེལ་བ་ཡིན་སོང་ཙང་། བྱས་ན་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་བར་པ་ཡིན་ན་ག་རེ་དགོས་རེད་ཟེར་ན། དོན་དམ་ཡང་དག་འཕགས་འཇུག་གི་ལེའུ་གི་དགོངས་པ་བསྟན་ནས་དྲང་དོན་དང་འགྲེལ་བརྗོད་ཀྱི་མདོ་ཡིན་དགོས་པ་ལས་དེ་མ་ཡིན་པའི་རྒྱུ་མཚན་གྱིས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་རེད། འོ་འདུག་ཁྱད་པར་དེ་འདྲ་འདྲ་ཅིག་ཡང་ཤེས་ཀྱི་ཡོད་མེད་འགྲོ་དྲན་དགོས་ནི། ལྷག་པར་དུ་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དགོངས་འགྲེལ་ལས་བཤད་པའི་ག་རེ་སོང་། ད་གིན་ང་ཚོ་འཁོར་ལོ་གསུམ་པ་གང་རུང་གང་ཞིག་ཨ་ནི་བར་པ་མ་གཏོགས་ཐོག་མཐའ་གཉིས་མ་ཡིན་པ་ཞིག་ལ་རོ། བྱས་ན་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་མ་རེད། སྤྱིར་བཏང་འཁོར་ལོ་ཐ་མ་རེད། ཡང་དེའི་ཁྱད་པར་ཤེས་དགོས་རེད། ཐལ་འགྱུར་ལུགས་ལས་སོང་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་རེ་ལ་སོང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་མ་ཡིན་ཀྱང་། སྤྱིར་བཏང་འཁོར་ལོ་ཐ་མ་བཞག་དགོས་རེད། འོ་འདུག་སེ། སྤྱིར་བཏང་འཁོར་ལོ་ཐ་མ་བྱེད། འཁོར་ལོ་ཐ་མ་ཡིན་པ་དེ། ད་རེས་ང་ཚོས་འདིའི་གོང་ལ་ལུང་དྲངས་རེད་པས། རྒྱུད་བླ་མའི་དག་བྲིས། རྒྱུད་བླ་དག་བྲིས་དེར་དང་། རྒྱུད་བླ་དག་བྲིས་ད་གིན་ག་བ་ཤོག་གྲངས་ག་ཚོད་ལ་སོང་། རྒྱུད་བླ་དག་བྲིས་ཀྱི་ཤོག་གྲངས་བྱས་པ་ཡིན་ན། ཤོག་གྲངས་456་ནང་ལ་ཡོང་གི་འདུག་བ་འདི། རྩ་ཤེ་མ་དེ་ཡོད་ངེས་དེ་རེད། ཆོས་ཀྱི་འཁོར་ལོ་བར་པ། ཤེས་རབ་ཀྱི་ཕ་རོལ་ཕྱིན་མདོ་སྡེ་སྟོང་ཕྲག་བརྒྱ་པ་དང་། བརྒྱད་སྟོང་པ་སོགས་མདོ་སྡེ་དང་། དེའི་རེད། ཤེས་བྱ་ཐམས་ཅད་སྤྲིན་དང་རྨི་ལམ་དང་སྒྱུ་མ་བཞིན་དུ་རྣམ་པ་ཀུན་ཏུ་རང་བཞིན་གྱིས་སྟོང་པའི་རང་བཞིན་གྱིས་གྲུབ་པས་སྟོང་ངོ་ཞེས་གློ་བུར་བ་ལྟར་གསུངས་ནས། ཡང་ཆོས་ཀྱི་འཁོར་ལོ་ཐ་མ། དེ་བཞིན་གཤེགས་པའི་སྙིང་པོ་མདོ་དང་དཔལ་ཕྲེང་གི་མདོ་ལ་སོགས་པ་འདིར་རྒྱལ་བ་རྣམས་ཀྱིས་སེམས་ཅན་ཐམས་ཅད་ལ་སེམས་ཀྱི་རང་བཞིན་ལ་ཞུགས་པའི་སངས་རྒྱས་ཀྱི་སྙིང་པོ་ཡོད་ཅེས་སྙིང་པོ་ཡོད་ཅེས་གསུངས་ས་འདུག་འོ་དེ་གི་ཅི་ད་ག་རེ་གསུང་གི་ཡོད་རེད་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་འཁོར་ལོ་ཐ་མ་ཡིན་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་དེ་གྲུབ་མཐའ་ནས་གསུང་སྟངས་དེ་ད། གྲུབ་མཐའ་ནས་གསུང་ཡོང་དུས་ག་ལ་ཡ། སེམས་ཙམ་པ་གིས་འདོད་པའི་གི་ད་ལྟ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་མཚན་ཉིད་བསྡུ་དགོངས་ཀྱི་མདོ་དེ། འཁོར་ལོ་ཐ་མའི་གོ་ཆོད་ཀྱི་མ་རེད། དེ་འཁོར་ལོ་ཐ་མའི་གོ་ཆོད་ཀྱི་མ་རེད། བྱས་ཙང་དེ་ལ་ཡ། ཐལ་འགྱུར་ལུགས་ལ་ཡ། དེའི་འཁོར་ལོ་ཐ་མ་གོ་མ་ཆོད་པ་བྱས་ནས་འཁོར་ལོ་ཐ་མ་ཟུར་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། འོ་དེ། འཁོར་ལོ་ཐ་མ་ཟུར་པ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས། ག་རེ་ཟེར་དགོས་རེད། རྒྱུད་བླ་དག་བྲིས་ནས་གསུངས་པ་ནང་བཞིན་བྱས་ནས་དེ་བཞིན་གཤེགས་པའི་སྙིང་པོ་མདོ་དང་འཕགས་པ་དཔལ་ཕྲེང་གི་མདོ་ལ་སོགས་པ་བཞག་ཡོང་གི་འདུག་བ། བྱས་ན་འདི་གི་ཁུངས་གཉིས་པ་འདི་ལ་ཡ། གྲུབ་མཐའ། གྲུབ་མཐའ་འདི་ནི་ང་ཚོ་ལེའུ་གཉིས་པའི་གི་མཐའ་འདི་ལ་ཡོད་བ། རྣམ་འགྲེལ་ལེའུ་གཉིས་པའི་གི་མཐའ་འདི་ལ་ཡོད་བ། ཤོག་གྲངས་332། འདི་ནི་མ་ཡི་ཀློག་བཞིན་ཡག་པོ་འདུག་འཕགས་སེང་གཉིས། མདོ་སྡེ་དགོངས་འགྲེལ་དྲང་དོན་གྱི་མདོ་བཞི་སྟེ། མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པའི་འཁོར་ལོ་གསུམ་པའི་གོ་མི་ཆོད་པ་གང་ཞེ་ན་དེ་རེད། མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པའི་འཁོར་ལོ་གསུམ་པ་གོ་མི་ཆོད་པ་གང་། འཁོར་ལོ་གསུམ་པ་ངེས་དོན་གྱི་མདོ་ཡིན་པའི་ཕྱིར། དེ་ལྟར་དེ་བཞིན་གཤེགས་པའི་སྙིང་པོ་མདོ་དང་འཕགས་པ་དཔལ་ཕྲེང་གི་མདོ་དང་ངེས་དོན་གྱི་མདོ་ཡིན་པའི་ཕྱིར། ཁྱབ་སྟེ། དེ་ཉིད་འཁོར་ལོ་གསུམ་པ་ཡིན་པའི་ཕྱིར། འོ་དེ། དེ་ལྟར་ན་གཟུགས་ཅན་ནི་གདུལ་བྱ་བཀྲི་བའི་མདོ་རིམ་པ་གསུམ་གསུངས་པའི་གི་གསུམ་པ་འཁོར་ལོ་གསུམ་པ་ཡིན་ཏེ། དེར་ཐལ། གཟུགས་ཅན་ནས་གསུངས་པའི་གི་རིམ་པ་གསུམ་པའི་གི་མདོ་དེ་ཡང་འཁོར་ལོ་གསུམ་པ་ཡིན་ཏེ། འཁོར་ལོ་གསུམ་པ་ཡོད་པ་གང་ཞིག་མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པའི་འཁོར་ལོ་གསུམ་པའི་གོ་མི་ཆོད་པའི་ཕྱིར། ཅེས་དང་གོ་མི་ཆོད་དང་ག་རེ་རེད་ཟེར་ཏེ། ད་གིན་ང་ཚོ་གོང་དུ་ཆོས་ཨུཏྤལ་ཕྲེང་བ་ལགས་ན་དེ་དག་ཡང་དག་འཕགས་འཇུག་གི་ལེའུ་གི་ག་རེ་ཟེར་སོང་། འཁོར་ལོ་བར་པའི་གི་དགོངས་པ་འགྲེལ་གི་ཡོད་རེད་དེ། ཡིན་ནའི་དགོངས་པ་ག་རེ་ཟེར། ཡང་དག་པར་གཏན་ལ་འབེབས་ཐུབ་ཀྱི་ཡོད་མ་རེད། དགོངས་པ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་ཡོད་རེད་བ། དེ་ད་ལྟ་དེ་དག་ཡང་དག་འཕགས་འཇུག་གི་མཚན་ཉིད་བསྡུ་དགོངས་ཀྱི་མདོ་དེ་གིས་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་ཡོད་མ་རེད། བྱས་ན་དགོངས་པ་འགྲེལ་ཐུབ་ཀྱི་ཡོད་མ་རེད། བྱས་ན་འགྲེལ་གྱི་ཡོད་རེད་དེ། ཡིན་ན་ཡང་ག་ལ་སོང་། དགོངས་པ་ཇི་མ་ཇི་བཞིན་ཟེར་ན་ཡང་མི་འདུག་དགོངས་པ་ཏག་ཏག་ཅིག་འགྲེལ་ཐུབ་ཀྱི་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་། ད་ལྟ་ང་ཚོས་བློ་གསལ་དགའ་སྐྱིད་ནང་ལ་ཡོད་པ་ནང་བཞིན་བྱས་ནས། ཅེས་འདི་ལྟར་འཁོར་ལོ་བར་པའི་དགོངས་པ་གཏན་ནས་མ་གསུངས་ཡོད་ཟེར་ཏེ། འདི་ལྟར་འཁོར་ལོ་བར་པའི་དགོངས་པ་གཏན་ནས་མ་གསུངས་ཡོད་ལུགས་འདི་ནི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མའི་གི། འཁོར་ལོ་ཐ་མའི་གི། འཁོར་ལོ་ཐ་མའི་གོ་མི་ཆོད་པ་སྔར་ཡིག་ཆ་ལུང་དྲངས་པ་བཞིན་ཡིན་ལ་ཟེར་ཏེ། ཅེས་དང་། དེ་དག་ཡང་དག་འཕགས་འཇུག་ཞུ་བའི་མཚན་ཉིད་བསྡུ་དགོངས་ཀྱི་མདོ་དེ་གིས་འཁོར་ལོ་ཐ་མའི་དགོངས་པ་བཀྲལ་གྱི་ཡོད་རེད་དེ། ཡིན་ན་ཡང་ག་རེ་ཟེར་སོང་། དགོངས་པ་བཀྲལ་བ་ནང་བཞིན་དགོངས་པ་གསུང་གི་ཡོད་རེད་པས་ཟེར་ན། གསུང་གི་ཡོད་མ་རེད། ད་ཁྱད་པར་དེ་ཤེས་དགོས་རེད་ད། དགོངས་པ་བཀྲལ་གྱི་ཡོད་རེད་དེ། ཡིན་ན་ཡང་དགོངས་པ་བཀྲལ་བ་ནང་བཞིན་དགོངས་པ་ཏག་ཏག་རག་གི་ཡོད་རེད་པས། དགོངས་པ་གསུང་གི་ཡོད་རེད་པས་ཟེར་ན། གཏན་ནས་གསུངས་ཡོད་མ་རེད། དེ་གཏན་ནས་གསུངས་མེད་པ་ཡིན་སོང་ཙང་། འཁོར་ལོ་གསུམ་པའི་གོ་ཆོད་ཀྱི་ཡོད་མ་རེད། འོ་ན་འཁོར་ལོ་གསུམ་པ་བཟོད་པ་ཅིག་བཞག་དགོས་རེད། སུས་བཟོད་པ་ཅིག་མཛད་དགོས། ཨ་ནི་བཟོད་པ་ག་རེ་བཞག་དགོས་རེད་ཟེར་ཏེ། དེ་བཞིན་གཤེགས་པའི་སྙིང་པོ་འདི་དང་། ཨ་ནི་འཕགས་པའི་དྲིན་དུ་བཞག་དགོས་རེད། བྱས་ཙང་དེ་ལ་བརྟེན་ནས་ད་གིན་ངེད་ཀྱིས་ལབ་པ་ནང་བཞིན་དབུ་མ་ལས་འཁྲུངས་པ་ནང་ལོགས་ལ་ཡང་དེ་བཞིན་གཤེགས་པའི་སྙིང་པོ་འདི་དེ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་རེད། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་ཟེར་ཡ་ད་གིན་རྟགས་བཀོད་ཡོང་དུས་དོན་དམ་ཡང་དག་འཕགས་ཆོས་ཀྱི་དགོངས་པ་གཏན་ནས་འགྲེལ། གཏན་ནས་དྲང་དོན་དང་འགྲེལ་བརྗོད་ཀྱི་མདོ་ཅིག་བཞག་དགོས་པ་ལས། དོན་དམ་ཡང་དག་འཕགས་ཆོས་ཀྱི་ག་རེ་ཟེར་ཞུས་པའི་གི་དགོངས་འགྲེལ་གྱི་མདོ་དེ་གི་དགོངས་འགྲེལ་དེ། དེ་བཞིན་གཤེགས་པའི་སྙིང་པོ་འདི་ཡི་དགོངས་པ་འགྲེལ་ཡོད་མ་རེད། འོ་དེ་རེད། དེ་ག་རེའི་དགོངས་པ་འགྲེལ་ཡོད་རེད་ཟེར་ན། ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་པ་འགྲེལ་ཡོད་རེད། ཡིན་ན་ཡང་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་པ་འགྲེལ་པ་རེད་དེ། ཡིན་ན་ཡང་དགོངས་པ་ཏག་ཏག་རག་ཡོད་རེད་པས། དགོངས་པ་འགྲེལ་བ་ནང་བཞིན་དགོངས་པ་གསུང་གི་ཡོད་རེད་པས་ཟེར་ན་དེ་གསུང་གི་ཡོད་མ་རེད། མ་གསུངས་པ་ཡིན་སོང་ཙང་། ཨ་ནི། དོན་དམ་ཡང་དག་འཕགས་བསྡུས་ཆོས་ཀྱི་མཚན་ཉིད་སྡེ་དགོངས་ཀྱི་མདོ་དེ་འཁོར་ལོ་ཐ་མ་མ་ཡིན་ཟེར་གྱི་ཡོད་མ་རེད། ཡང་འཁོར་ལོ་ཐ་མ་ཡིན་ཀྱང་འཁོར་ལོ་ཐ་མའི་གོ་ཆོད་ཀྱི་མ་རེད། གོ་མ་ཆོད་དེ། ཁོའི་འཁོར་ལོ་ཐ་མ་གོ་མ་ཆོད་དེ་འཁོར་ལོ་བར་པའི་དགོངས་པ་གཏན་ནས་མ་གསུངས་པས། ད་ད་གིན་ང་ཚོ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་ལ་སོང་། ད་ལྟ་ང་ཚོ་དེ་རེད་བ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་རེད་བས། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་རེ་ཆགས་སོང་། དགོངས་འགྲེལ་ལས་བཤད་པའི་ཨ་ནི་ག་ལ་སོང་། འཁོར་ལོ་བར་པ་ད་མཐའ་དཔྱོད་ནི་གཅིག་ཡིན་ནི་ག་ལ་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན། ཨ་ནི། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་མ་ཡིན། ད་ཚིག་དེ་འདྲ་ཅིག་ཡང་སྒྲ་སུ་ཡ་ཅན་དེ་འདྲ་ཡང་འགྲོ་རྒྱུ་མེད་ཡོད་པ་མིན་འགྲོ་བསམ་གྱི་འདུག་རེད་སོང་། འོ་ད་འདུག་ཟིན། ད་འདི།